ནས་ཀྱི་ཡུ་ཊུབ་ལ་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་དེ་རིང་རེས་གཟའ་ཉི་མ། ད་དབྱར་ཁ་འགོ་ཚུགས་ཕྱིན་པའི་ཉི་མ་ཁ་ཤས་ལ་ཕལ་ཆེར་ད་ལྟ་འགྲུལ་ཡང་ན་མེ་འཁོར་ལབ་ར་ད་ཡི་གེ་ལབ་ར། ཨ་ནི་ཊེན་ཨིན་ཇི་གི་ཊེན་འདྲ་ཞིག་ལ་འགྲོ་འོ་དེ་ནང་འགྲོ་གི་ཡོད། ཨ་ནི་ཁྱེད་ཚོ་ཉི་མ་ཁ་ཤས་ལ་ད་ཅིག་སངས་རྒྱས་འདྲ་བོ་དེ་དེ་བཤད་རེད། ཨ་ནི་རྒྱབ་སྐྱོར་བྱེད་མི་དཔེ་མང་པོ་བྱུང་ཤག་འདུག་ཨ་ནི་ཤེར་བྱེད་མི་ཚོ་ཚང་མ་ཐུགས་རྗེ་ཆེ། ལབ་སྟོན་མི་ཚང་མ་ལ་ཐུགས་རྗེ་ཆེ། ད་དེ་རིང་སངས་རྒྱས་ཀྱི་སྐོར་འདྲ་བོ་ཞིག་དམིགས་བསལ་གྱི་སངས་རྒྱས་འདོད་ཡོད་ལ་ནི་སྐད་མེད་རོ། ཨ་ནི་ག་རེ་ཟེར་ན། ད་སངས་རྒྱས་ཟེར་ཡ་དེ་ག་འདྲ་ག་འདྲ་གལ་ཆེན་པོ་ཡིན་མིན་དེའི་སྐོར་ལོ་རྒྱུས་འདྲ་བོ་ཐུག་ཐུག་ཞིག་ད་ང་རང་ཡིད་ག་རེ་ཡོད་མེད་ཨ་ནི་དེ་ཐུག་ཐུག་བཤད། ཨ་ནི་ག་རེ་ཟེར་ན། ད་སངས་རྒྱས་ཟེར་ཡ་དེ་ང་ཚོ་ཆུང་ཆུང་སྐབས་སུ་ད་བོད་ལ་ཡིན། ང་ཚོ་བོད་ཀྱི་འབྱོར་བ། ཨ་ནི་བོད་ལ་ད་སངས་རྒྱས་འདྲ་བོ་ཡོད་རེད། རེ་ཌི་ཡོ་ཉན་ཡོད་རེད། ད་ལྷ་ས་སྐད་ཀྱི་ཅིག་ཡོད་རེད། ཨ་ནི་ཨ་མདོ་སྐད་ཀྱི་ཅིག་ཡོད་རེད། ད་ང་ཚོ་ཤོག་མང་ཆེ་བ་ད་ཨ་མདོ་སྐད་ཉན་གི་རེད། ལྷ་ས་སྐད་དེ་ཞེ་དྲག་མགོ་ཚོས་མ་རེད། དེ་དེ་ག་ཞེ་དྲག་ཕ་ཡུལ་ལ་སྡོད་གི་རེད། ཨ་ནི་ཨ་མདོ་སྐད་དེ་ད་འབྲོག་སྐད་འདྲ་བོ་རེད། དེ་ཞིག་དེ་གི་ལ་མི་མང་ཆེ་བ་དེ་བརྒྱ་ཆ་80་90་གོ་རེད། དེ་དཔེ་སྐད་གྲགས་ཆེན་པོ་ཉན་གི་རེད། ཨ་ནི་སི་ཁྲོན་ལ་ནི་ཅིག་ཡོད་རེད། ད་དེ་ཁམས་སྐད་བཤད་མཁན་ཞིག་ཡོད་རེད། ད་དེ་འདྲའི་ཅིག་རྒྱ་ཆེན་པོ་ཡོད་མ་རེད། ད་དེ་སངས་རྒྱས་ཀྱི་མདོ་སྡེ་འདྲ་བོ་བཤད་ནས་གེ་སར་གྱི་སྒྲུང་འདྲ་བོ་མང་པོ་བཤད་བསྡད་ཡོད་མི་སོ། འོ་འདུག་སེ་བྱས་ནས་སངས་རྒྱས་ལ་ད་མི་རྒན་པ་ཚོ་ང་ཚོ་ཨ་ཞང་ཏོ་ད་དེ་འདྲའི་ང་ཚོ་ཕ་ཡུལ་གྱི་ད་མི་རྒན་པ་ཚོ་གི་དེ་ད་ཨ་མདོ་སྐད་ཀྱི་དེ་ཞོ་ཉན་གི་ར། ཨ་ནི་བརྙན་འཕྲིན་ཐོག་བརྙན་འཕྲིན་ལ་ང་ཚོ་དེ་བརྙན་འཕྲིན་ཡོད་མ་རེད། རེ་ཌི་ཡོ། ཨོ་དེ་འདྲ་བྱས་ནས་ང་རང་ལ་དེ་འདྲ་འདྲ་བོ་བྱས་ནས་ཤུགས་རྐྱེན་འདྲ་བོ་བྱས་ནས་ད་ཉན་ཡ་དགའ་པོ་ཡོད་རེད་དེ། ཨ་ནི་དེ་བྱེད་དུས་ཁོ་ལ་ཨ་ནི་གར་སོང་བ་རེད། དེ་མི་སྲིད་ཡ་དེ་ལ་ཡོད་སོ་སོ་ལ་དེ་ཆ་ཡང་འགྲོ་གར་སོང་བ་རེད། གཉིད་འདྲ་བོ་ཞིག་ལས་ཡ་འགྲོ་སངས་རྒྱས་ཉན་ཡ་ལ་དེ་ང་ད་དེ་ནི་ཕ་ཡུལ་ནས་ཉན་དེ་རྒྱ་གར་ནས་ལས་རེད། རྒྱ་གར་ལ་ད་དེ་དུས་སྐབས་སུ་ད་ང་ཚོ་ད་VOA་རེ་ཌི་ཡོ་ཡོད་རེད། ཨ་ནི་All India ལ་ནས་ཅིག་ཡོད། ད་ཡེ་ཤུ་གི་ཡོད་དེ་འདྲ་འདྲ་ཅིག་གཞས་འདྲ་བོ་གཏོང་སངས་རྒྱས་འདྲ་བོ་དེ་དེ་བཤད་ནས་ཅིག་ཡོད། ད་དེ་སྐད་རྒྱག་ནས་ཨོ་དེ་འདྲ་འདྲ་བོ་ཞིག་ཡོད་རེད། ཨ་ནི་འདི་ཕྱི་རྒྱལ་ལ་ནས་ཡང་ལས་ཀ་བཙལ་ལོ་ཡོད་དེ་རེ་ཌི་ཡོ་ཉན་ཡ་ཡག་པོ་འདུག་འདི་ཉན་ཉན་ཉན་བྱས་ནས་གཞུག་གུ་ཨ་ནི་ད་དབྱིན་ཇི་གི BBC་གི་འདྲ་བོ་དང་དེ་འདྲའི་དེ་འདྲའི་དེ་ཚོ་ཉན་དགོས་ཡ། ད་དབྱིན་ཇིའི་གའུ་ཨ་མ་དང་ཡག་པོ། ད་དེ་འདྲའི་ཅིག་ཨུ་ཚུགས་བྱས་ནས་ཉན་བསྡད་ར། ད་བརྙན་འཕྲིན་ལྟ་ཉན་དེ་འདྲའི་བྱེད་དུས་ཁོ་ལ་ད་ང་རང་ལ་ཁེ་བཟང་འདྲ་བོ་ག་རེ་རག་སོང་ན་དབྱིན་ཇིའི་སྐད་གོ་ཡ་ལ་དཔེ་ཕན་སོང་ར། རེ་ཌི་ཡོ་ཉན་ནས་ཨ་ནི་ཚིག་ཚོ་ཧ་མ་གོ་ཡ་ནས་ཨོ་ཧ་གོ་ཉན་ཚོ་ལ་སྐད་ཆ་དྲི་བྱས་ནས་ཨ་ནི་དེ་ནས་བཟུང་སོ་སོ་དེ་ཚིག་དེ་མགོ་ཚོས་འགྲོ་ར། འོ་དེ་བྱས་ནས་གོ། ཨ་ནི་སངས་རྒྱས་དེ་ལྟ་ནི་ད་འཛམ་བུ་གླིང་གི་མེ་ཏོག་གར་གར་ཉི་མ་གར་གར་ཆགས་ཡོད་མགོ་ཚོས་འགྲོ། ཧ་གོ་འགྲོ་རེད། ཨ་ནི་སོ་སོ་གི་དབྱིན་ཇི་སྐད་འདྲ་བོ་ཟིན་ན་ཨ་ནི་དབྱིན་ཇི་སྐད་གོ་ཡ་ལ་དཔེ་ཕན་ཐོགས་ཆེན་པོ་རེད། ང་ཚོ་དབྱིན་ཇི་སློབ་གྲྭ་ཟེར་ནས་དེ་རིང་སྐད་ཁུར་གྱི་འགྲོ་མི་ཡོད་མ་རེད། ཡིན་ནའི་ད་ཀླད་ཀོར་རེད། དེ་ནང་ལ་ད་ལྟ་ཡིན་ན་ང་རང་ཡི་གེ་འབྲི་ཤེས་མེད། ཡིན་ན་ལ་ད་སྐད་དེ་ཡག་ཐག་ཆོད་གོ་ཡོད། དེ་ག་འདྲ་འདྲ་དེ་ག་རེ་ཟེར་ན་སངས་རྒྱས་ཉན་ཉན་ཉན་བྱས་ནས་དེ་ག་འདྲ་རེད། རྫོང་འདྲ་མ་རྩ་འདྲ་བོ་དེ་རེད་བྱས་སོ། འོ་དེ་བྱས་ང་རང་གི་ད་ལོ་རྒྱུས་འདྲ་བོ་ཞིག་ག་ཟེར་ན་ད་ང་རང་གི་ད་བརྙན་འཕྲིན་ལྟ་མཁན་མང་པོ་འདུག་དེ་ཚོ་ལོ་རྒྱུས་འདྲ་བོ་ཞིག་ནས་སངས་རྒྱས་ལྟ་ནས་གར་གར་ཕེབས་སོ་ཡོད་མེད། ད་དབྱིན་ཇི་དེ་ཚོ་BBC་དེ་འདྲ་འདྲ་བོ་ལྟ་བ་ཉན་བ་ཡིན་ན། ཨ་ནི་སོ་སོ་གིས་ད་ཚིག་ཚོ་ཧ་མ་གོ་ཡ་ཚོ་མི་སྐད་ཆ་དྲི་གི་དྲི་གི་བྱས་ན་སོ་སོ་ལ་དབྱིན་ཇི་གི་གོ་ཐོབ་ཡ་ལ་དཔེ་ཕན་ཐོགས་ཆེན་པོ་འདུག་དེ་ཕྱི་རྒྱལ་ལ་ང་ཚོ་སློབ་གྲྭ་འགྲོ་མ་མྱོང་མཁན་འདྲ་བོ་བཟོས་ན་ཨ་ནི་དབྱིན་ཇི་སྐད་མ་ཤེས་ན་དཔེ་དཀའ་ལས་ཡོད་རེད། ད་ཡོད་ལས་ཚ་ཉེས་སུ་ཧ་གོ་གི་ར། འོ་དེ་ཅིག་དེ་གོ་ལ་དབྱིན་ཇི་ཤེས་ན་ད་ཁེ་སོ་ག་རེ་འདུག་ཟེར་ན་ཡར་མར་འགྲོ་དེ་ཨ་ནི་སོ་སོ་ལ་ཁེ་སོ་ཆེན་པོ་འགྲོ། ཡར་མར་ཊེན་ནང་འགྲོ་ཡ་འདྲ་བོ་དང་གནམ་གྲུ་འགྲོ་ཡ་ནང་ཐོག་འགྲོ་ཡ་ཨ་ནི་སོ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 ་ཨ་ཡ་སྐད་ཤེས་ས་དེ་གོ་ལ་ཨ་ནི་ལྟོ་འདོད་འདོད་ཡོད་ར། ཁེ་སོ་དེ་ར་སོ་ད་ང་རང་གི་ཁ་སང་ཉན་ཉན་དེ་ལོ་མང་པོ་ཞིག་ཉན། ཨ་ནི་ཁ་སོ་བ་རུ་དང་དམག་གི་ལ་ཚོ་དེ་དེ་དེ་ད་ཡུ་ཊུབ་བཟོ་བ་དེ་ང་རང་ལྟ་ཉན་ཡག་པོ་བྱུང་སོང་། ད་གཙོ་བོ་ད་རེས་དེ་ག་རེ་ཟེར་ན་ང་རང་གུང་སེང་འགྲོ་ཡོད་ཙང་ད་དེ་འདྲ་ཊེན་འགྲོ་དེ་དེ་གོ་ལ་ག་རེ་ཟེར་ན། ད་ང་རང་གི་ཨོ་ཌི་ཡོ་ལ་གོ་ར་ད་ལྟ་ཉན་སོགས་ལ་ཚང་མ་ལ་ཨ་ནི། བཞག་ད་ལྟ་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་བྱེད་རོགས་གནང་། ཨ་ནི་ཤེ་ཡ་འདི་ལ་ལག་ད་རྒྱབ་སྐྱོར་བྱས་དུས་སུ་ལ་ཨ་ནི་བྱེད་མཁན་ཚོ་ལ་ཐུགས་རྗེ་ཆེ་དྲག་པོ་ཞུ་གི་ད་ཞེས་སངས་རྒྱས་སུ་སྐད་ནས་རག་དེ་རེད་ལ་དམིགས་བསལ་གྱི་དེ་ཨ་ནི་ད་རེས་ལ་ལ་སྐད་དྲི་ར་འདྲ་བོ་བྱས་ནས་སངས་རྒྱས་དེ་དེ་ད་ཡ་ར་ནས་ཡོད་དེ་འདྲའི་སངས་རྒྱས་ཕ་ཤེས་དེ་འདྲ་བྱས་ཡ་དེ་ཁོ་མ་ཁོ་འདྲ་བོ་གལ་སོགས་འདྲ་བོ་ཡིན་ན་ཨོ་དེ་འདྲ་བྱས་ནས་ལ་སྐད་བུ་ཅི་དང་ཆོས་སུ་ར་སྐད་ཆ་དེ་གོ་ད་དེ་རིང་ལ་ང་རང་གི་དེ་ལྟ་མཁན་ཚོ་ཚང་མ་ལ་ད་ཐུགས་ཆེ་ལ་ཡ་ནས་བྱས་ནས་ཨ་ནི། འདི་གི་བརྙན་འཕྲིན་ཐུག་ཐུག་བྱས། ཨ་ནི་ངོ་ཚ་གི་སངས་རྒྱས་སྐོར་ལ་ད་གལ་མེད་དེ་ལ་ཕྱི་ཚོ་ཅིག་མི་ཚེ་གལ་མི་འདུག་ར། ཨ་ནི་བརྙན་འཕྲིན་ཐུག་ཐུག་བྱས་ད་ང་རང་གི་དེ་ཡུ་ཊུབ་ལྟ་མཁན་དེ་དེ་ནི་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཐུགས་རྗེ་ཆེ་གནང་ལ་ཡ་ཐེང་ཀིའུ་ལ་ཡ་དེ་ནི་ཐུག་ཐུག་བྱས། ཨ་ནི་ད་ལྷན་རྒྱས་ཚང་མ་ཨ་ནི་མགྱོགས་པོ་བྱེད་ཡོད། ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ཐེང་ཀིའུ་ལ་ཡ་ཚང་མ་བཀྲ་ཤིས་བདེ་ལེགས།